སྐར་མ་5ཡི་ནང་ད་བར་གྱི་ངའི་མི་ཚེ་ལོ་རྒྱུས། པར་རིས་འདི་ནང་ལོགས་ལ་ཡ་ནི་ཁྱེད་རང་ཚོས་མཐོང་བ་ནང་བཞིན་གྱི་འདི་ངའི་དེབ་ཐོག་མ་དེ་ཆགས་ཀྱི་ཡོད་རེད། ད་དེབ་ཐོག་མ་ཟེར་ནའི་ལས་ད་དེ་ང་རང་གི་ཆུང་དུས་སྐབས་སུ་གི་ཨ་ནི་ཤོག་བུ་ཞིག་སྒང་ལ་ཡ་བྲིས་བཞག་རྒྱུ་གི་ཨ་ནི་རི་མོ་དང་བཅས་པའི་སྒྲུང་ཐུང་ཐུང་ཞིག་རེད། ལྷན་རྒྱས་ཚང་མ་ལ་ལྷག་དཀར་བཟང་། དེ་རིང་ང་རང་གིས་བརྩམས་པའི་རྩོམ་བུ་ཉོབ་ཏོ་ཞེས་པའི་རྩོམ་ཞིག་སྲུང་བརྩི་ཞུ་རྒྱུ་ཡོང་གི་རེད། ཐུགས་རྗེ་གནང་། ང་རང་ལོ་10ལ་སོན་དུས་ནི་རྒྱ་གར་གྱི་གློག་བརྙན་ཞིག་འཁྲབ་རྒྱུ་བྱུང་སོང་། གོ་མར། ओह, तितली। अरे वाह, ये तो हमारे चीकू का फेवरेट गेम था। आम चोरी, चप्पा चोरी, गरम मसाला, पानी पूरी, 1 2 10, नानी हो गई बस। འདི་པའི་སའུནཌ་ཨི་ཕེཀ་དང་ཨ་ནི་ང་རང་གི་སྐད་དོ་ཡོད་ནི་འོ་ནི་ཏིས་ཅིག་སེམས་པ་སྐྱིད་པ་རེད་ར། ཨ་མ། ཨ་མ། ཁ་ཡ་ན་ལྟད་མོ་ནང་ངའི་མིང་ལ་ཏི་ཏི་ལི་ར། ཨ་ནི་འོ་ཆི་ནས་ཆེ་མ། ངས་བྱས་པའི་གློག་བརྙན་དེའི་ནང་གི་བུ་མོ་ཆུང་ཆུང་དེ་ནི་ལོ་ན་10ལ་སོན་པའི་དབྱངས་སྐྱིད་སྒྲོལ་མ་ལགས་རེད་འདུག་དབྱངས་སྐྱིད་སྒྲོལ་མ་ལགས་ཡིན་ན་རྒྱུན་དུ་ནས་ཡང་ངོ་དེབ་དྲ་ཚིགས་ཀྱི་ནང་དུ་བོད་ཡིག་གི་ཐད་ནས་འབྲི་ཀློག་འདོན་གསུམ་གནང་མཁན་ཅིག་ཡིན་པ་དང་ལོ་ན་ཆེས་ཆུང་བའི་བོད་ཡིག་སྲུང་སྐྱོབ་པའི་གྲས་རེད་འདུག་གོ་རྟོགས་ཟེར་བའི་དེབ་དེ་ང་དང་ངའི་གྲོགས་པོ་དོན་གྲུབ་ང་གཉིས་ཀྱིས་བྲིས་བཞག་པའི་ནི་ལྷུག་རྩོམ་ཁ་ཤས་ཅིག་ཕྱོགས་བསྡུས་བྱས་རྗེས་ནི་བཏོན་པའི་དེབ་ཞིག་རེད། རྨ་ཁ་ཟེར་བའི་གློག་བརྙན་དེ་ནི་བོད་ཀྱི་གཏམ་བརྗོད་ཚན་པའི་གློག་བརྙན་ཞིག་རེད། པཱ་ལགས་ཞེས་པའི་གཏམ་བརྗོད་དེ་བོད་ཀྱི་དངོས་བྱུང་ལོ་རྒྱུས་ལ་དཔེ་བཞག་རྗེས་ཨ་བྷི་ཤེག་མ་ཇུམ་དར་གྱིས་བྲིས་བཞག་པའི་ནི་གཏམ་བརྗོད་ཞིག་རེད། ཨ་ནི་དེའི་འཁྲབ་ཁྲིད་པ་ནི་རྒན་ལྷག་པ་ཚེ་རིང་ལགས་དང་ནི་ཧེ་རི་ཕོར་མན་ལགས་རེད། པཱ་ལགས་ཞེས་པའི་གཏམ་བརྗོད་དེ་ཨ་ནི་རྒྱ་གར་གྱི་གཏམ་བརྗོད་འཁྲབ་ས་ཆེ་ཆེ་ཚད་ལ་ཡ་ཨ་ནི་འགྲོ་རྒྱུ་བྱུང་བ་རེད། དཔེར་ན་ཆ་བཞག་པ་ཡིན་ན་མུམ་བྷའི་གི་པྲིཐ་བི་དང་གོ་ཝ་གི་སེ་རེན་ཌི་པི་ཊི། ཨ་ནི་རྒྱ་གར་གཅིག་པུ་མ་ཡིན་པར་ཕྱི་རྒྱལ་ཡུ་རོབ་ཀྱི་ས་ཁུལ་ཨ་ནི་འཇར་མ་ནི་དང་སུད་སི་ལ་ཡ་ཨ་ནི་གཏམ་བརྗོད་འཁྲབ་རྒྱུ་བྱུང་བ་རེད། ལེན་པའི་མེ་ཏོག་ཟེར་བའི་དེབ་དེ་ནི་ང་རང་གིས་ཉིན་རེ་ཉིན་རེ་ལ་ཡ་བྲིས་བཞག་པའི་རྩོམ་དེ་ནི་དེབ་གཅིག་ནང་ལ་ཡ་ཕྱོགས་བསྡུས་བྱས་རྗེས་ནི་པར་སྐྲུན་ཞུས་བཞག་རྒྱུ་ཞིག་རེད། འདི་པར་སྐྲུན་ཞུ་མཁན་དེ་ནི་ནོར་བཟང་དཔེ་ཁང་རེད། ཚིགས་བཅད་བྲིས་ཡ་དེ་ནི་འགོ་ཐེངས་དང་པོ་དེ་གོང་ས་མཆོག་གི་འཁྲུངས་སྐར་2020གོང་ས་མཆོག་གི་འཁྲུངས་སྐར་ལ་དེ་འགོ་བཙུགས། ང་རང་སློབ་གྲྭའི་ནང་ལོགས་ལ་ཡ་བྱེད་སྒོ་རྣམ་གཞག་འདི་འདྲ་བྱེད་ཡ་དགའ་པོ་ཡོད་ཙང་ད་ལྟ་དེ་ནང་ལོགས་ལ་ཡ་ངས་སློབ་གྲྭ་ནང་ལོགས་ལ་ཡ་བྱེད་སྒོ་བྱེད་བཞག་རྒྱུ་གི་བརྙན་ཐུང་ཁ་ཤས་ཤིག་རེད། ཆུ་ཚོད་ག་ཚོད་རེད་ཤག་ད། ཡ། ཝེ། ལྷན་རྒྱས་ཚོ་བསྡད་ཟེར་ད་བསྡད། སྤུ་གུ་ཚོས། ངའི་མིང་ལ། རང་བྱུང་གི་མཛེས་སྡུག་ཁམས། ཟེར། ང་ཡི་གེ་དྲུག་གཤམ་ལ་འདི་ལོའི་ཕྱི་ཟླ་7པ་ནས་11བར་གྱི་ཕྱོགས་བསྡུས། སློབ་གྲྭ་ལ་ཡ་ཀན་ཌ་ནས་བོད་ཕྲུག་ཁག་ཅིག་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་བོད་ཡིག་དང་བོད་སྐད་སྦྱང་གར་ཕེབས་ཡོད་རེད། བྱས་ཙང་། ང་རང་དུས་ཚོད་སྟོང་པའི་སྐབས་སུ་ལ་ཡ་རི་མོ་བྲིས་ཡ་ལ་ཡ་དགའ་པོ་ཡོད། འདི་ང་རང་གིས་བྲིས་པའི་རི་མོ་རེད། དེ་རིང་ང་ཚོ་འདིར་ཡ་ནི་དེབ་གསར་པ་གསུམ། རྒྱུགས་ཆུའི་འབབ་རྒྱུན། མེས་པོའི་བཀའ་དྲིན། དུང་དཀར་ཡི་གེ་དེ་ཚོ་གསུམ་གྱི་དབུ་འབྱེད་ཆེད་དུ་འཛོམས་པ་རེད། ཨ་ནི་དེ་རིང་འདིར་ལ་ཡ་ཕེབས་མཁན་གྱི་མི་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན།